སྤྱི་ཟླ་3པའི་ཚེས་12ཀྱི་དགོང་དྲོའི་ཆུ་ཚོད་8པའི་ཐོག་སུད་སི་གྲོང་ཁྱེར་ཛུ་རིག་གི་བེ་ལ་རི་ཡ་ཤི་ཐ་ར་ཞེས་པའི་ས་གནས་སུ་བཅའ་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན། སུད་སི་བོད་ཀྱི་བུད་མེད་ཚོགས་པའི་སྣེ་ཁྲིད་འོག་ཆར་རླུང་གི་ཁྲོད་མི་གྲངས་100ཙམ་མཉམ་འཛོམས་ཀྱིས་ཚང་མས་རྒྱ་ནག་གཞུང་ཚབ་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། Shame on China! Shame, shame! Shame on China! Shame, shame! China lies! ངོ་ཚ་མེད་པའི་རྒྱ་མི་རྣམས་བོད་ནས་འགྲོ་དགོས་ཅེས་པའི་སྐད་འབོད་གནང་པའི་རྗེས། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་གྱིས་བོད་ཀྱི་གདོད་མའི་ཁོར་ཡུག་ལ་འབག་བཙོག་གཏོར་བཤིག་བྱིས་པ་ཆུང་ངུའི་དུས་ནས་གཏན་འཇགས་སློབ་གྲྭར་བརྫངས་ཏེ་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས། དེ་བཞིན་བོད་མིའི་འགྲོ་སྡོད་སྤྱོད་གསུམ་ལ་དམ་དྲག་གིས་ནོར་འཁྲུལ་ཅན་གྱི་རྒྱ་ནག་གཞུང་གི་སྲིད་བྱུས་དེར་རྒོལ་གཏམ་མཚོན་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་བསྩལ་བའི་ཡོངས་ཁྱབ་གསལ་བསྒྲགས་དེ་ཉི་མ་སྒྲོལ་དཀར་ལགས་ནས་རྒྱ་ནག་གཞུང་ཚབ་ལ་ཞལ་ཕྱོགས་ཏེ་དེ་ལྟར་སྒྲོག་འགྲེལ་གནང་སོང་། རྒྱ་ནག་དམར་པོའི་སྲིད་གཞུང་གིས་ཁྲིམས་འགལ་ཐོག་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་པར་གཞི་རྒྱ་ཆེ་བའི་བུད་མེད་སྒེར་ལངས་གནང་ནས་མི་ལོ་66ཧྲིལ་པོ་འཁོར་བའི་གལ་ཆེའི་དུས་ཚིགས་ཀྱི་ཉིན་མོ་ཞིག་ཡིན། ཉིན་མཚན་ཀུན་ཏུ་མི་མང་རྣམས་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པར་ལྟ་སྐོར་སྟངས་འཛིན་བྱེད་པ། བོད་ནང་བཅའ་སྡོད་སློབ་གྲྭ་ཟུར་འཛུགས་ཀྱིས་བོད་ཕྲུག་རྣམས་སློབ་གྲྭར་བཙན་བཀག་བྱས་པ་མ་ཟད། དམར་ཤོག་གི་ལྟ་བ་བཙན་ཁྲིད་ཀྱི་སློབ་གསོ་བྱེད་བཞིན་པ། ལྷག་པར་དུ་གྲྭ་བཙུན་དགོན་སྡེ་ཁག་ནང་དམར་ཤོག་གི་ལྟ་བ་ཟབ་ཁྲིད་བྱེད་པ་ལས། རང་མི་རིགས་ཀྱི་ཆོས་དང་རིག་གཞུང་བྱེད་སྒོ་ཁག་ལ་བཀག་འགོག་བྱེད་པ། དེ་བཞིན་བོད་རིགས་ལས་བྱེད་རྣམས་ཆོས་ཕྱོགས་ཀྱི་བྱེད་སྒོར་ཞུགས་མི་ཆོག་པ། གང་ལྟར་བོད་མི་རྣམས་རང་ཡུལ་གྱི་ནང་ཐོབ་ཐང་བྲལ་བའི་གྲངས་ཉུང་མི་རིགས་ཤིག་ཏུ་གྱུར་ཡོད་ཅེས་འགྲེལ་བརྗོད་གནང་པའི་རྗེས། སུད་བོད་མཐུན་ཚོགས་ཚོགས་པའི་རྒྱུན་ལས་ནོར་འཛོམས་ལགས་ནས་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། Tut alles, was sie kann, um Tibet und seine Kultur zu zerstören. Doch Tibet wird wieder einmal über die Zeit triumphieren und unsere Nation zurückfordern. རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་པ་ནས་བཟུང་བོད་མིའི་ཐོག་འཛིན་པའི་སྲིད་བྱུས་དེ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་བསྐྱོད་དེ། བོད་མི་ས་ཡ་1ལྷག་ཙམ་རྐྱེན་ལམ་དུ་བཏང་བ་དང་ཆབས་ཅིག་དགོན་པ་6000ལྷག་ཙམ་རྩ་གཏོར་བཏང་བའི་མི་ཚད། དེང་དུས་རབས་21གི་ནང་དུའང་བོད་ནང་སྡུག་བསྔལ་དང་དངངས་སྐྲག་ཡོད། དེ་འདྲ་སོང་ཙང་ང་ཚོས་རྒྱ་ནག་གཞུང་ལ་བོད་མིར་ཡང་དག་པའི་སྲིད་བྱུས་ལག་བསྟར་བྱེད་དགོས་པའི་སྐུལ་མ་དང་ཆབས་ཅིག་བོད་མིར་རང་དབང་མ་བྱུང་དེ་སྲིད་ཀྱི་བར་དུ་ང་ཚོས་མུ་མཐུད་བོད་མིར་རྒྱབ་སྐྱོར་ཞུ་གི་ཡིན་ཅེས་དང་། ཡང་ལས་འགུལ་དེར་མཉམ་ཞུགས་གནང་མཁན་རེབ་གོང་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་རྒྱ་ནག་གཞུང་ཚབ་ལ་ཞལ་ཕྱོགས་ཏེ། རྒྱ་ནག་གཞུང་ནས་བོད་མིའི་ཐོག་སྡིག་པ་མིག་བཙུམ་གྱི་སྲིད་བྱུས་དེའི་རིགས་མཚམས་འཇོག་གིས་བོད་རྒྱ་ཞི་མོལ་ཡོང་ཐབས་ཀྱི་ཆེད་དབུ་མའི་ལམ་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཀྱི་སྐབས་བཀའ་མོལ་ཞུ་དགོས་ཅེས་དེ་ལྟར་འབོད་སྐུལ་མཛད་སོང་། ད་རྒྱ་ནག་གཞུང་ལ་དངོས་གནས་དགོས་འདུན་བཏོན་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་གི་ཐོག་ནས་རྒྱ་བོད་གཉིས་སྨན་གྱི་དབུ་མའི་ལམ་ཟེར་ཡ་བཏོན་གནང་ཡོད་རེད། དེ་འདྲ་བ་དེ་ཨ་ནི་རྒྱ་ནག་མི་མང་ཡིན་ན་རེད། རྒྱ་ནག་གཞུང་ཡིན་ན་རེད། ཨ་ནི་འཛམ་གླིང་རྒྱལ་སྤྱི་གི་མི་མང་ཡིན་ན་རེད། འཛམ་གླིང་གི་གཞུང་ཡིན་ན་རེད། ང་ཚོ་བོད་པའི་གི་ངོས་ནས་ཡིན་ན་ཚང་མ་ལོག་གི་དེ་ཅིག་དངོས་གནས་དྲང་གནས་འཛམ་བུ་གླིང་སྤྱི་ལ་ལམ་སྟོན་ཆེན་མོ་ཞིག་དང་རྒྱ་བོད་ཀྱི་དཀའ་ངལ་སེལ་ཡག་གི་ཐབས་ལམ་བླ་ན་མེད་པ་ཡིན་པ་ཞིག་ངོ་ཤེས་དགོས་ཡ་དང་ར་འཕྲོད་དགོས་པའི་ཐོག་ནས་དེའི་ཐོག་ལ་དགོངས་པ་བཞེས་ནས་ཕྱག་ལས་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་དྲན་འདུག། མཇུག་ཏུ་གུས་པ་གསར་འགོད་པས་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་སུ་རྒྱ་ནག་གཞུང་ལ་དགོས་འདུན་ག་རེ་བཏོན་གནང་གི་ཡོད་དམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་འདི་ང་རང་ཚོའི་དགོས་འདུན་འདི་ད་59ནས་ཕྱིན་ད་ལྟ་བར་དུ་ཞུ་ཡས་དེ་ད་གཅིག་པ་གཅིག་རྐྱང་འདྲ་པོ་ཞིག་ཆགས་ཡོད་དོ་ར། ད་ད་ལྟ་ཉེ་ཆར་ལ་ད་ལྟ་ད་ག་ས་དེ་དཔེ་སྟོན་སློབ་གྲྭ་དེ་འདྲ་སྤུ་གུ་དེ་ཚོས་ཀྱི་བེད་ཁོ་རང་ཚོས་ཀྱི་ད་བཙན་དབང་གི་ཐོག་ནས་ཨ་ནི་དེ་ཚོ་མཚམས་བཞག་རོགས་གྱིས་ལབ་པའི་དེ་གཅིག་བྱས། ཨ་ནི་བོད་ནང་ལོགས་ལ་ད་ལྟ་ད་གཏེར་ཁ་འདི་འདྲ་མང་པོ་བཏོན་ས་ལ་གནོད་སྐྱོན་ཞེ་པོ་ཅིག་བྱུང་གི་ཡོད་ཙང་ན་ཅིག་ང་ཚོས་ཀྱི་མཚམས་བཞག་རོགས་གྱིས་ལབ་ནས་ང་ཚོས་ཀྱི་དགོས་འདུན་ཞུ་དེ་གནད་དོན་ཞུས་པ་ཡིན། ང་ཚོ་མ་འོངས་པའི་སོན་རྩ་ཚོ་ལ་ཨ་ནི་རྒྱ་ནག་དམར་པོ་གི་དམར་ཤོག་གི་སློབ་གྲྭ་ཅིག་བྱས། ཨ་ནི་ཁོང་ཚོའི་གི་ད་ལྟ་ཨ་ནི་Colonial Boarding Schools ཞིག་བཙུགས་བྱས། ཨ་ནི་ཕ་མ་རྩ་ནས་སྤུ་གུ་ཚོ་དཔེ་རང་དབང་མེད་པའི་ཐོག་ནས་ལོ་ངོ་4གི་སྒང་ཚང་མ་ལོ་དུ་འཕྲོག་ནས་ཁྲིད་འགྲོ་རེད་བ། ཨ་ནི་DNAབརྟག་དཔྱད་བྱེད། ཨ་ནི་དེ་འདྲའི་གནང་དུས་ཙམ་པ་ང་ཚོ་དེའི་སྒང་ལ་ང་ཚོ་ཁོང་ཚོ་གི་རྒྱ་མི་དམར་ཤོག་གི་དེ་འདྲའི་ལས་འགུལ་སྡུག་ཅག་དེ་ཚོ་བྱས་བྱས་ན་ང་ཚོ་ཁ་བཙུམ་ནས་བསྡད་ཐུབ་པ་མི་འདུག། དཀའ་ངལ་དངོས་གནས་དེ་རེད། ག་འདྲས་རེད་ཟེར་ན་འཛམ་གླིང་རྒྱ་མི་གི་བོམ་དང་དེ་འདྲ་ཤུགས་ཆེན་པོ་མེད་པ་ཡིན་ན་དུག་ནང་བཞིན་བྱས་ནས་བོད་པའི་གི་རྩ་བ་དེ་མེད་པ་བཟོས་ཀྱི་ཡོད་རེད། དེ་ཡིན་དུས་ད་འདི་མཚམས་བཞག་རོགས་གྱིས་ཟེར་བ། སུད་སི་བོད་ཀྱི་བུད་མེད་ཚོགས་པས་ལོ་གཅིག་གི་ནང་དམིགས་བསལ་ལས་འགུལ་ཆེན་པོ་གསུམ་གནང་གི་འདུག། རྒྱལ་སྤྱིའི་རང་བཞིན་ལྡན་པའི་ཇི་ནི་ཝ་སམ་མིཊ་ཞེས་པའི་ནང་མཉམ་ཞུགས་ཀྱིས་རྒྱལ་སྤྱིའི་ཁྱོན་དུ་བོད་དོན་དྲིལ་བསྒྲགས། སྤྱི་ཟླ་3པའི་ཚེས་12ཉིན་རྒྱ་ནག་གཞུང་ཚབ་ཁང་གི་མདུན་ངོ་རྒོལ་སྐད་འབོད། དེ་མིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ཏེ་ཁོང་གར་ཡོད་ཆ་མ་རྟོགས་པའི་ལས་འགུལ་ཀྱང་རིང་མིན་གནང་འཆར་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་ཞུ་གི་ཡོད།